ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙང་། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གནས་ཚུལ་ཐོན་བསྡད་པ་ཛ་དྲག་དེ་ག་རེ་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གིས་དངོས་སུ་ཨི་རན་ལ་དྲག་རྒོལ་བྱས་ཡོད་པའི་གི་དེ་རིང་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དྲག་རྒོལ་འདི་བྱས་ཚར་བའི་རྗེས་ལ་ཨ་ནི་དམིགས་བསལ་གྱི་ད་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པ་དེ་བཞིན་གྱི་དེ་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ད་ད་རེས་ཨི་ཟི་རལ་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་དངོས་སུ་ཨ་ནི་ཅིག་ད་དྲག་རྒོལ་ཆེན་པོ་ཅིག་བྱས་ཡོང་དུས་དམིགས་བསལ་གྱི་ཨ་མི་རི་ཀ་གིས་ད་དེའི་གི་འོག་ནས་ད་ལྟ་ད་ཨི་རན་གྱི་འགོ་གཙོ་ཡོད་ན་མེད་ན་དེའི་ཉེན་ཁ་ཆེན་པོ་ཅིག་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ལྐོག་གསོད་གཏོང་རྒྱུ་ཡིན་པ་ལ་སྔོན་མ་ཨི་ཟི་རལ་གྱིས་དམིགས་བསལ་གྱི་ཉེན་བརྡ་དེ་འདྲ་གཏོང་ཡོད་པ་མ་ཟད། ཨ་མི་རི་ཀ་གི་ངོས་ནས་ན་ཁོ་རང་ད་ལྟ་ག་པར་ཡོད་ཡོད་མེད་དེ་ཧ་གོ་གི་ཡོད་ཟེར། ཁོ་ད་ལྟ་བསད་གི་མིན་ཟེར་ཡ་གི་ཌོ་ནལ་ཊམ་གྱི་སྐད་ཆ་དེ་འདྲ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ཁོ་རང་རྦད་དེ་ད་ཅིག་ག་རེ་ལབ་དགོས་རེད། གོ་བ་ཆེན་པོ་བྱས་ནས་ཨ་ནི་ཁོ་རང་ད་དམིགས་བསལ་གྱི་ཅིག་ད་དོན་རྐྱེན་ངན་པ་དེ་འདྲ་བྱུང་བ་ཡིན་ན་ད་ལྐོག་གསོད་གཏོང་རྒྱུ་དང་དེ་འདྲ་བྱུང་བ་ཡིན་ན། དེ་ཡིན་དུས་ཙམ་པ་ད་དེ་འདྲ་མ་བྱུང་གི་སྔོན་ལ་ཁོ་རང་གི་དམིགས་བསལ་གྱི་ཁོ་རང་གི་ཚབ་ཏུ་ལས་ཨི་རན་ནང་ལོགས་ནས་ད་ཅིག་འགོ་གཙོ་དེ་འདྲ་གདམ་དགོས་པའི་གི་དེ་འདྲའི་གི་ཛ་དྲག་གི་ལྷན་ཚོགས་དེ་འདྲ་ཚོགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཨ་ནི་ད་ཨ་མི་རི་ཀ་གིས་དངོས་སུ་ཨི་རན་ལ་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ནས་ད་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་མ་ཟད། ད་སྔོན་མ་ཡིན་ན་རྒྱལ་ཁབ་གཉིས་རེད་དེ་ད་ད་ལྟ་རྒྱལ་ཁབ་གསུམ་བར་ལ་ད་དམིགས་བསལ་གྱི་ཛ་དྲག་གི་ཅི་ཟེར་གི་རེད་གོ་དམག་འཁྲུག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་དམིགས་བསལ་གྱི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཚར་བའི་གི་རྗེས་ལ་ཨ་ནི་དུས་ཡུན་ག་ལ་གང་འཚམ་གྱི་རྗེས་སུ་ལས་ཨི་ཟི་རལ་གྱིས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་ད་ད་རེས་ཨི་ཟི་རལ་གྱིས་དྲག་རྒོལ་བྱས་ཀྱི་དེ་འདྲ་ཡིན་ན་དམིགས་བསལ་གྱི་དམག་གི་གནམ་གྲུ་20ཙམ་ཅིག་འཕུར་ནས་ཨ་ནི་དེའི་གི་འབར་མདེལ་འདྲ་མི་འདྲ་གཡུག་རྒྱུ་གི་ཐོག་ནས་ཨ་ནི་ཨི་རན་གྱི་ད་ས་ཆ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་དྲག་རྒོལ་གསར་ཤོས་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་རེས་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་དམིགས་བསལ་གྱི་ཨི་རན་གྱི་དམག་གི་ད་ཐོབ་གྲུ་ཟེར་ན་རེད། ཡང་ན་དམིགས་བསལ་དམག་གི་གནམ་གྲུ་ད་དེ་འདྲའི་F5ལབ་ཡ་དེ་འདྲའི་གཉིས་ཨ་ནི་ཅིག་ནུས་མེད་གཏོར་རྒོལ་གཏོང་ཐུབ་ཡོད་པ་དང་མཉམ་དུ་ཨ་ནི་འབར་མདེལ་དེ་འདྲའི་རྒྱབ་ས་གི་འཕྲུལ་ཆས་ཡོད་རེད་བ། Missile Launcher། འོ་ད་དེ་འདྲ་གི་རིགས་བརྒྱད་ཙམ་ཅིག་ད་རྩ་མེད་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་གཞན་པ་དམིགས་བསལ་གྱི་དམག་མི་གི་འབྲེལ་བའི་གི་སྡོད་གནས་དང་གོ་མཚོན་བཞག་ས་དང་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཆེན་པོ་གཏོང་ཡོད་པ་མ་ཟད་པའི་གི་ཨ་ནི་དམག་མི་ཡང་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་ནང་ལོགས་ཡོད་པའི་གི་ད་ལྟ་གི་ཅི་ཟེར་གི་རེད་གོ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ས་ཚིགས་གཞན་པ་དེ་འདྲ་ཡོད་རེད་བ། ད་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཚར་བའི་གི་རྗེས་ལ་ད་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་ཆེས་གསར་ཤོས་ཀྱི་གནས་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ད་དེ་དང་མཉམ་དུ་ལས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་དྲག་རྒོལ་བྱས་ཚར་བའི་གི་རྗེས་ལ་ད་དེ་གི་དགྲ་ལན་ཚུལ་དུ་ཟེར་ན་མི་འདུག་ཨི་རན་གྱིས་ད་དམིགས་བསལ་གྱི་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་འབར་མདེལ་གྱི་རིགས་མི་འདྲ་བ་དེ་འདྲའི་30ཙམ་ཅིག་ཨི་ཟི་རལ་གྱི་ས་ཐོག་ལ་བརྒྱབ་ཡོད་པའི་དེ་འདྲ་གི་བཤད་གི་འདུག་ད་ད་རེས་རྒྱལ་ས་དེ་ས་ཆ་གཙོ་བོ་ཡིན་ན་ཨི་ཟི་རལ་གྱི་གྲོང་ཁྱེར་ཧའི་ཧྥ་ལབ་ཡ་དེ་དང་ཨ་ནི་ཇེ་རུ་སི་ལམ་ལབ་ཡ་ད་ཨི་ཟི་རལ་གྱི་དམིགས་བསལ་གྱི་ས་ཆ་ཡོད་ན་མེད་ན་གི་ས་ཆ་ཞིག་རེད་འདུག་ཡོད་རེད་བ། གྲོང་ཁྱེར་ཅིག་དེ་གཉིས་ནང་ལོགས་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ད་རེས་འདི་བརྒྱབ་ནས་ཨ་ནི་མི་ད་ལྟ་བསད་ཡོད་པའི་གི་གནས་ཚུལ་མི་འདུག་སྟེ། ཡིན་ནའི་མི་16ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་དང་མཉམ་དུ་ཨ་ནི་ཅིག་ཁང་པ་དང་དེ་འདྲའི་རིགས་གཏོར་རྒོལ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་གྱི་ད་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་ཡིན་ན་ད་ཇེ་སྡུག་ཇེ་ངན། ཨ་ནི་དམིགས་བསལ་གྱི་ཨ་མི་རི་ཀ་གི་དེ་རིང་དྲག་རྒོལ་བྱས་ནས་བཟུང་ད་ཕྱོགས་ཡོངས་ནས་ཨ་ནི་ཅིག་དམག་འཁྲུག་དེ་འདྲ་ཡིན་ན་རྒྱལ་སྤྱི་ཇེ་ཆེ་དང་འཛམ་བུ་གླིང་སྤྱི་ཡོངས་ལ་སེམས་འཚབ་བྱེད་དགོས་ཀྱི་གནད་དོན་ཧ་ཅང་ཆེན་པོ་ཅིག་གྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དྲག་རྒོལ་དངོས་སུ་ད་ཅིག་ཤུགས་ཆེན་པོ་བྱས་པ་མ་ཟད་པའི་དམིགས་བསལ་དེ་རིང་ད་ཨ་མི་རི་ཀ་དེ་དངོས་སུ་ཨ་ནི་ཅིག་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་ནང་ལོགས་ཞུགས་ནས་ཨི་ཟི་རལ་གྱི་རྒྱབ་ལོགས་ལངས་ནས་ཨི་རན་ལ་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གསར་པ་ཅིག་དེ་ཅི་ཐོན་གྱི་ཡོད་རེད་ཟེར་ན། ད་ད་ལྟ་ཨི་རན་གྱི་ཡོད་ན་མེད་ན་གི་ཆོས་དཔོན་གཙོ་འཛིན་ད་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནེ་ལབ་གི་འདུག་བ། ད་རྒད་པོ་འུ་ཚང་བྱས་ཏེ་ལོ་ཕལ་ཆེར་85ཡིན་བསམ་ཞིག་ད་ཁོ་རང་ད་ལྟ་ད་ཅིག་དམིགས་བསལ་གྱི་བདེ་འཇགས་ཀྱི་ས་ཆ་དེ་འདྲ་ལ་སྒོ་དབྱེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྒོ་དབྱེ་བྱེད་རྒྱུ་དེ་ད་རེས་གནས་ཚུལ་གསར་པ་ཅིག་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། སྔོན་མ་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྐད་ཆ་བཤད་འཇོག་ཅིག་ནང་ལོགས་ལ་ད་ལྟ་ཨ་ནི་ཅིག་ད་ལྟ་ཨི་རན་གྱི་ཆོས་དཔོན་གཙོ་འཛིན་དེ་ག་པར་སྒོ་དབྱེ་བྱས་མེད་ད་ལྟ་ཧ་གོ་ཡོད་ཟེར་ནས། ད་ལྟ་ཡིན་པ་ཡིན་ནའི་ད་ལྟ་ ཨ་མི་རི་ཀ་གི་དེ་བསད་གི་མེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་བ། ཨི་ཟི་རལ་གི་ཡིན་ན་སྔོན་མ་ཨ་ནི་ཅིག་ཁོ་ཆོས་དཔོན་དེ་བསད་རྒྱུ་ལ་དམིགས་བསལ་གི་ཉེན་བརྡ་ཤུགས་ཆེན་པོ་ཞིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་གཅིག་འདྲ་ཡིན་ན་ཨི་ཟི་རལ་གི་ཨི་རན་ལ་དྲག་རྒོལ་བྱས་ནས་བཟུང་ཨི་རན་གི་དམག་དཔོན་དང་ཚན་རིག་པ་དང་ད་དེ་འདྲའི་ཧ་ལས་པ་གི་མང་པོ་ཅིག་བསད་ཚར་ལེ་རེད། བསད་ཚར་བ་མ་ཟད་པའི་གི་ཨི་ཟི་རལ་གི་ད་ལྟ་ཡིན་ན་དམིགས་གཏད་བྱེད་རྒྱུ་དེ་ཨི་རན་གི་འགོ་གཙོ་དུ་གཙོས་པའི་གི་ཨ་ནི་ད་ཅི་དམག་དཔོན་ཆེར་བྱེད་སའི་ཚང་མ་ཁོ་རང་ཚོ་གི་དམིགས་ནས་འདི་ཚོ་ཚང་མ་དང་པོ་བསད་རྒྱུ་ལས་ད་ཁོ་རང་ཚོ་གི་འཆར་གཞི་ཟེར་ན་མི་འདུག་དེ་རེད་ནི་རེད། ད་དེ་གི་འཆར་གཞི་དམག་གི་ཐོབ་རྒྱུ་འདི་རེད་ཡིན་ན། ཨི་ཟི་རལ་གིས་ཧ་མ་སི་གི་ཐོག་ལ་གསལ་པོ་ཞེ་པོ་ཅིག་བྱས་ཚར་རེད། ད་ལྟ་ཧ་མ་སི་ལ་ཡིན་ན་འགོ་གཙོ་ཡག་པོ་ཅིག་ལོ་ལི་ཅིག་ཕལ་ཆེར་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་གི་ཚང་མ་བསད་ཚར་བ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་དེ་གི་དམག་གི་ཐོབ་རྒྱུ་དེ་ད་ལྟ་ཨི་ཟི་རལ་གིས་ཨི་རན་གི་ཐོག་ལ་བྱས་བསྡད་པ་ཅིག་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཨི་ཟི་རལ་གི་འཇིགས་སྐུལ་ཆེན་པོ་ཅིག་ཨི་རན་གི་ཐོག་ལ་སླེབས་ཡོང་དུས་ཨ་ནི་ཨི་རན་གི་གཙོ་འཛིན་དེ་ད་གོ་ཡི་བྱེད་དགོས་པའི་གི་གནས་སྟངས་ཆགས་ནས་ད་ད་ལྟ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གི་ཁོ་རང་མཉམ་དུ་ལས་ཅིག་འབྲེལ་བ་བྱེད་རྒྱུ་དེ་ཚོ་ཡིན་ན་ཧ་ལས་པ་གི་ཁག་པོ། ད་མི་དེ་ཚོ་དམིགས་བསལ་གི་གསང་བ་ལས་ཀ་ལས་མཁན་འདྲ་དེ་རེད། མི་སེར་བརྟག་དཔྱད་བྱེད་མཁན་དེ་ཚོ་བྲོས་འགྲོ་ནས་ཡིབ་བསྡད་དུས་དེ་ནས་མི་གཞན་པ་དེ་ཚོ་ཧ་ལམ་གི་འབྲེལ་བ་བྱེད་མི་ཐུབ་པའི་གི་གནད་དོན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ནང་བཞིན་གི་ད་ད་ལྟ་ཨི་རན་གི་གཙོ་འཛིན་དེ་འདྲ་གི་ས་ཆ་ཅིག་ལ་ཡིབ་ནས་ད་མི་ཕལ་ཆེ་བ་གི་ཁོ་རང་གི་བློ་ཐག་ཉེ་ཤོས་གི་མི་འདྲ་ཡིན་ན་མ་གཏོགས་ད་མི་ཤེས་ཡག་གི་ག་བ་ཡོད་མེད་ཧ་མི་གོ་ཡ་མ་ཟད་པའི་གི་འབྲེལ་བ་བྱེད་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་གི་སྐོར་ལས་ད་གོ་ཡེ་བྱས་ཡོད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཆགས་འོང་དུས་ཙམ་པ་ཨ་ནི་ཅིག་ད་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཁོ་རང་ད་ལྐོག་གསོད་གཏོང་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཉེན་གཡོལ་ཟེར་ན་མི་འདུག་དེ་འདྲ་གི་ཆེད་དུ་གོ་ཡེ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འོ་ན་ཁོ་རང་ཉེན་གཡོལ་བྱས་ནས་ཆབ་སྲིད་ཁོ་བསད་སོང་བ་ཡིན་ན་དེའི་གི་ཨ་ནི་མཇུག་སྐྱོང་མཁན་གི་ད་མི་རང་དམིགས་བསལ་གི་ཨི་རན་གི་གཙོ་འཛིན་བྱོན་དགོས་ར། ད་དེ་སུ་ཆགས་གི་རེད་ཟེར་དུས་ཙམ་པ་ད་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཉི་མ་ཁ་ཤས་ཀྱི་གོང་དུ་ནང་ལས་ཅིག་ད་ཁོ་རང་གི་དམིགས་བསལ་གི་ཨི་རན་གི་ད་ལྷན་ཚོགས་ཛ་དྲག་དེ་འདྲ་ཅིག་ཚོགས་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Assembly of Experts ལབ་ནས། Iran's Assembly of Experts ལབ་ནས་ད་དམིགས་བསལ་གྱི་ཆེད་མཁས་པ་ཡང་ན་མི་དྲག་གྲས་དེ་ཚོ་གི་ལྷན་ཚོགས་ཅིག་བསྐོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་སྐབས་དེ་དུས་ནི་ད་ལྟ་ཨི་རན་གི་གཙོ་འཛིན་དེ་གི་ཆོས་དཔོན་དེ་གིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་ཅིག་བཤད་ཡོད་རེད་ཟེར་ན། ད་ཆབ་སྲིད་ཁོ་བསད་ནས་དོན་རྐྱེན་འདྲ་ཅིག་བྱུང་བ་ཡིན་ན་ཁོ་གི་ཨ་ནི་རྗེས་ལ་ད་ཨི་རན་གི་གཙོ་འཛིན་དེ་སུ་ཆགས་གི་རེད། ད་ལྟ་ཨི་རན་ནང་ལ་ཡོད་པའི་གི་དམིགས་བསལ་གི་ཨི་སི་ལ་མིག་ཕལ་ཆེར་འདི་ཡིན་བསམ་ཤོད། Islamic Revolutionary Guards Corps ཟེར་ཡ་གི་དམག་གི་སྡེ་ཚན་གཅིག་ཡོད་རེད་བ། དེ་བཞིན་གི་ཨི་རན་ཁོ་རང་ཚོ་གི་དམག་མི་ཡོད་ར། ད་དེ་ཚོ་གི་གཙོ་འཛིན་དེ་སླེབས་གི་རེད་ག་དང་ཡང་ན་སུ་སླེབས་གི་རེད། སུ་གི་ད་ཨི་རན་གི་གཙོ་འཛིན་དེ་མཇུག་སྐྱོང་གི་རེད་ཟེར་ཡ་གི་དེ་འདྲ་གི་གླེང་སློང་ཆེན་པོ་ཞིག་འགྲོ་བསྡད་པའི་གི་དེ་འདྲ་གི་རེད། གནས་ཚུལ་རེད། དེ་འདྲ་ཙམ་པ་ད་ད་རེས་ཨ་ནི་ཅིག་དམིགས་བསལ་གི་ལྷན་ཚོགས་ཛ་དྲག་གི་ལྷན་ཚོགས་དེ་འཚོགས་ནས་ཨ་ནི་ཁོ་རང་གི་ད་ལྟ་ཨི་རན་གི་ཆོས་དཔོན་འགོ་གཙོ་དེ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་རང་གི་རྗེས་འཇུག་པ་ངེས་པར་དུ་གདམ་དགོས་རྒྱུ་ལ་ཁོ་རང་གི་བཀའ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་ཤག་ད་ཁོ་རང་གི་རྗེས་འཇུག་པ་དེ་འདྲ་ཡིན་ན་གཙོ་བོ་དེ་སེན་མོ་བ། སེན་མོ་ལབ་དུས་ཙམ་པ་ད་ཆོས་དཔོན་ཟེར་གི་རེད་བ། འོ་དེ་འདྲ་རིགས་གསུམ། དེ་འདྲ་རིགས་གསུམ་ཁོ་རང་གི་ངོས་ནས་མིང་འདོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ལྟ་མིང་འདོན་བྱས་པའི་གི་མི་འདི་སུ་ཡིན་ཟེར་རྒྱུ་དེ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་གི་ཡོད་མ་རེད། དེ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། དེ་གསང་བ་མ་བྱས་པ་ཡིན་ན་ད་དེ་འདྲ་གི་མི་ཡོད་པ་ཡིན་ན་དེ་མི་དེ་ཨ་ནི་ཨི་རན་ནང་ལོགས་ད་ལྟ་གི་དམིགས་བསལ་ནུས་པ་ཆེ་ཤོས་དང་དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་བྱས་ཚར་དུས་ཨི་ཟི་རལ་གི་ད་མི་དེ་ཚོ་ཚང་མ་དམིགས་ནས་གང་ཐུབ་ཐུབ་གི་བསད་བསྡད་ཀྱི་ཡོད་རེད། དེ་ཚང་མ་ཉེན་ཁ་ཆེན་པོ་ཆགས་འོང་དུས་ད་ལྟ་མི་དེ་ཚོ་དེ་སུ་ཡིན་མིན་གསར་འགྱུར་ཁག་ལ་ཐོན་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་ཅིག་ཁོ་རང་གི་མི་གསུམ་གྱིས་མིང་འདོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་སྔོན་མ་ཡིན་ན་ཁོ་རང་གི་བུ་ད་ལྟ་ཁོ་རང་གི་བུ་དེ་ལ་འདི་ལབ་གི་འདུག་བ། མོ་ཇི་ཏ་བ་ལབ་ནས་དེ་ཡོང་གི་རེད་ཟེར་ཡ་གི་གནས་ཚུལ་ཐོན་འདུག་དེ་ཡིན་ནའི་ད་ད་རེས་ལྷན་ཚོགས་འདི་གི་ཐོག་ལ་དངོས་སུ་ཁོ་རང་གི་གཏམ་བཤད་བྱས་ཡོང་དུས་ཁོ་རང་གི་བུ་དེ་དེ་ནང་ལ་ཚུད་མེད་པ། དེ་ལས་ལྡོག་སྟེ་ད་ཁོ་རང་གི་དམིགས་བསལ་གི་ད་ལྟ་གི་ཨི་རན་གི་དམག་དཔོན་ཆེན་པོ་གསུམ་གི་མིང་འདོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་གསུམ་ནང་ལོགས་ནས་གཅིག་དེ་ཨ་ནི་ཁོ་རང་གི་མཇུག་སྐྱོང་མཁན་Supreme Leader ལབ་དགོས་རེད་བ། དེ་ཡིན་པ་དེ་འདྲ་བཤད་དེ་ཤག་ད་རེས་ཀྱི་ལྷན་ཚོགས་འདི་འདྲ་Assembly of Experts ལབ་ཡ་འདི་འདྲ་ཡིན་ན་གཙོ་བོ་འདི་གི་ལས་ཀ་དེ་འདྲ་ཡིན་ན་ཨ་ནི་ཨི་རན་གི་ད་ལྟ་གི་གཙོ་འཛིན་ཅིག་ཡོད་རེད་བ། Supreme Leader ལབ་ཡ་འདི་ཨ་ནི་ཅིག་དམིགས་བསལ་གི་བདམས་ནས་བསྐོ་བཞག་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་ལྷན་ཚོགས་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་ལྷན་ཚོགས་དེ་ཛ་དྲག་གི་ཐོག་ནས་ཁོ་རང་གི་ད་ལྟ་རྒད་པོ་དེ་གི་ཨ་ནི་ཅིག་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཁོ་རང་གི་ཆི་ཟེར་གི་རེད་གོ། ད་ཅིག་མཇུག་སྐྱོང་མཁན་ཟེར་ན་མི་འདུག་རྗེས་འཇུག་པ་ཟེར་ན་མི་འདུག་ཨི་རན་གི་འགོ་གཙོ་དེ་གདམ་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་འདུག་ཤག་དེ་ཡིན་ཙང་པ་ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་རྒྱུན་ལྡན་དང་མ་འདྲ་བ་གི་ཧ་ཅང་གི་གནས་ཚུལ་ཡ་ང་བོ་ཡ་མ་ཟུང་ཅིག་རེད་ཟེར་ནས་བཤད་རྒྱུ་བཤད་མཁན་མང་པོ་བཤད་བསྡད་པའི་དེ་འདྲ་ཅིག་རེད་དེ་འདུག་ད་འགའ་གི་ལབ་པ་ཡིན་ན་ཁོ་རང་གི་འདི་འདྲ་བཤད་རྒྱུ་དེ་ཁོ་རང་ད་ལྐོག་གསོད་གཏོང་རྒྱུ་ལ་ཉེན་ཁ་ཧ་ཅང་ཆེན་པོ་སླེབས་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་གཅིག་དང་། གཞན་པ་གཅིག་ཅིག་བཤད་ན་ཁོ་ལ་དམིགས་བསལ་གྱི་ཡང་ན་ཚ་ལྗིད་མོ་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཡིན་དུས་ཁོ་ཡུན་རིང་པོ་གནས་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་འདུག་ད་མདོར་བསྡུས་པ་ཡིན་ན་གནས་ཚུལ་དེ་འདྲ་གི་འོག་ནས་ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨི་རན་གི་གཙོ་འཛིན་དེ་ད་གདམ་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་འདྲའི་གི་གང་བྱུང་ཅི་བྱུང་གི་གདམ་དགོས་ཡ་གི་ཁོ་རང་གི་སྐད་ཆ་བཤད་ཡོད་པ་ཡིན་ན་ཀྱང་མ་མཐའ་ས་ལས་ཨི་རན་གི་གཙོ་འཛིན་དེ་འདྲའི་གདམ་དགོས་ཀྱི་ཡོད་པ་ཡིན་ན་མ་མཐའ་ས་ལས་ཟླ་བ་གཅིག་ཙམ་ཅིག་ནས་འགོར་གི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་དང་ཨ་ནི་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱེད་རྒྱུ་དང་ཨི་རན་ཁོ་རང་ཚོ་བར་ལ་དམག་འཁྲུག་འགྲོ་བཞིན་པ་དེ་གི་ཁྲོད་ནས་བཤད་པ་ཡིན་ན་ད་ཟླ་བ་གཅིག་དང་ཕར་བཞག་བདུན་ཕྲག་ཁ་ཤས་ཙམ་ཡོད་མི་ཡོད་གི་དེ་འདྲའི་གི་གནས་ཚུལ་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཡང་གླེང་སློང་ཧ་ཅང་ཆེན་པོ་ཞིག་ཆགས་བཞིན་པའི་གི་ཛ་དྲག་གི་གནས་ཚུལ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།